དེ་ནས་རྣམ་པ་ཚོས་མུ་མཐུད་དུ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། ཨེ་ཤ་ཡའི་རྒྱལ་ཁབ་ཉི་ཧོང་གི་ནང་དུ་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་ནམ་G7་ཟེར་བ་གི་མང་གཙོ་གི་མཐུན་གྲོགས་རྒྱལ་ཁབ་ཚོའི་ལྷན་ཚོགས་དེ་བསྐྱངས་ཡོད་ལ། སྐབས་དེ་ག་རང་ལ་རྒྱ་ནག་གཞུང་གིས་དབུས་ཨེ་ཤ་ཡའི་རྒྱལ་ཁབ་ཁག་གི་འགོ་ཁྲིད་ཚོའི་ལྷན་ཚོགས་ཀྱི་གཙོ་སྐྱོང་ཞིག་ཞུས་ཡོད་པ་རེད། ཚོགས་འདུ་འདི་གཉིས་ཆ་གི་མཚོན་དོན་དང་ཚོགས་ཐོག་ཏུ་ཐག་གཅོད་གང་བྱུང་ཡོད་པ་བཅས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ང་ཚོའི་བརྙན་ལེན་ཁང་གི་ནང་ཕེབས་ཡོད། དབང་ཕྱུག་ལགས། ད་ལྟ་ཉི་ཧོང་ནས་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཚོགས་འདུ་ཚོགས་ཡོད་པ་འདིའི་སྒང་ནས་ཁོ་ཚོའི་བརྗོད་གཞི་གཙོ་བོ་དེ་ག་རེ་འདུག་ཚོགས་ཐོག་ནས་བགྲོ་གླེང་བྱ་ཡ་གི་བརྗོད་གཞི་གཙོ་བོ་དེ། རེད། ད་རྒྱལ་ཁབ་འཛམ་བུ་གླིང་ནང་ལོགས་ཀྱི་ཅིག་དཔལ་འབྱོར་ཁ་ནས་བཤད་པ་ཡིན་ན་གལ་ཆེ་ཤོས་ཅིག་རྒྱལ་ཁབ་བདུན་དང་། ཨ་ནི་ཅིག་སྤྱི་ཚོགས་ལམ་ལུགས་ཐོག་ནས་བཤད་པ་ཡིན་ན་དམངས་གཙོའི་རྒྱལ་ཁབ་ད་གལ་ཆེ་ཤོས་ཅིག་བདུན་ཅིག་རེད། ག་དུས་ཡིན་ནའི་ད་བརྗོད་གཞི་དེ་ནང་དོན་དེ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ལས་ངས་དེ་བསམ་བྱུང་། མ་ཚང་ཚོགས་འདུ་དེ་ཡིན་ན་1977་ནས་འགོ་བཙུགས་བྱས། ཨ་ནི་ཚུགས་བྱས་བསྡད་པ་རེད། ཧ་ལམ་ལོ་ལྟར་རེ་ཚུགས་པ་རེད། བར་སྐབས་གཅིག་ད་ལྟ་ཕལ་ཆེར་འདི་བྱས་པ་ཡོད། ཨུ་རུ་སུ། འདི་དུས་རྒྱལ་ཁབ་ད་གང་ལྟར་དམར་ཤོག་དེ་མཇུག་སྒྲིལ། དམངས་གཙོའི་བཟོ་ལྟ་ཆགས་བྱེད་དུས་ཨ་ནི་ཨུ་རུ་སུ་འདི་ནང་བཅུག་བྱས་རྒྱལ་ཁབ་བདུན་མིན་པ་བྱས་བརྒྱད་བྱས་བྱས་དུས་ཚོད་རིང་པོ་ཞིག་བསྡད་པ་རེད། ད་འདི་རྗེས་ལ་ཡ་2014་ལོ་ལ་ཡ་ཨུ་རུ་སུས་ཕ་གིར་ཡ་ཁོ་རི་མེ་ཡ་ཟེར་མཁན་དེ་ཡུར་ཁུན་གྱི་ས་ཆ་དེ་ལ་ཡ་བཙན་འཛུལ་བྱས་པའི་རྗེས་ལ་ཡ་ཨ་ནི་ཨུ་རུ་སུ་མར་ཕུད་བྱས་ནོ། ཡང་བསྐྱར་ཕར་བདུན་ཆགས་བྱས་བྱས་ད་ལྟ་ལོ་ལྟར་རེ་ཚུགས་ཡོད་ཙང་། མཚམས་མཚམས་ད་ཞེ་དྲག་དོ་སྣང་ཡོང་འདུག་ཨང་། ཡིན་ངས་བྱས་ན་ད་ལོའི་ལོ་དེ་ཡིན་ན་དམིགས་བསལ་རེད་བསམ་གྱི་འདུག་ག་རེ་ཟེར་ན་དོན་དག་ཆེན་པོ་ཞེ་པོ་ཡུར་ཁུན་ཕ་གིར་དམག་འཁྲུག་ཆེན་པོ་ཞེ་པོ་བྱུང་བསྡད་ཡོད་རེད། ད་རྒྱ་ནག་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ད་བདུན་དེ་ག་དེ་གཙོ་བོ་སོང་ཙང་ཁོ་ཚོའི་འབྲེལ་བ་དེ་ག་འདྲ་ཞིག་བཙུགས་དགོས་ཀྱི་ཡོད་མེད་དེ་ཡིན་ན་ཞེ་པོ་ཅིག་འགག་རྩའི་དུས་ཚོད་ཅིག་སླེབས་ཡོད་ཙང་ད་ལོའི་ཚོགས་འདུ་དེ་དངོས་གནས་ཚོགས་ཡག་གི་དུས་ཚོད་གལ་ཆེན་པོ་ཞིག་དང་ད་ལྟ་མ་ཚོགས་ན་ག་དུས་ཚོགས་བསམ་བསམ་དང་ལྷག་པར་དུ་ཡིན་ན་ཚོགས་འདུ་འདི་མཇུག་སྒྲིལ་བའི་སྐབས་ཀྱི་ཁོ་ཚོའི་གསལ་བསྒྲགས་འབྱོར་བ་དེ་བལྟས་པ་ཡིན་ན་ལས་མ་ཚང་ཁོ་རྒྱུན་དུ་ཁོ་ནས་གསལ་བསྒྲགས་ནང་ལོགས་ཐག་གཅོད་བྱུང་བའི་གནས་ཚུལ་མང་པོ་ཐོན་གྱི་རེད། དེ་ལས་ད་ལོའི་དེ་ངས་བྱས་ན་རྒྱུན་རིང་གི་ཤུགས་རྐྱེན་ཡོད་པའི་འདི་ཐག་གཅོད་ཁ་ཤས་བྱུང་བའི་བཟོ་འདུག་ད་དེ་རྡོག་རྡོག་རུ་ཞུས་པ་ཡིན་ན་ད་ལོ་གཙོ་བོ་དེ་གལ་ཆེ་ཤོས་དེ་ཡིན་ན། ཡུར་ཁུན་གྱི་དམག་འཁྲུག་འདི་ལ་ཡ་ག་འདྲ་བྱས་བྱས་ནུབ་ཕྱོགས་རྒྱལ་ཁབ་ཁག་ཚོས་ཡིན་ན་རྒྱབ་སྐྱོར་བྱ་དགོས་རེད། གནས་ཚུལ་དང་པོ་དེ་བྱས། བརྗོད་གཞི་གཉིས་པ་དེ་རྒྱ་ནག་དང་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་རྒྱལ་ཁབ་ཁག་ཨ་མི་རི་ཀ་གཙོ་བྱས་པའི་འདི་ཚོའི་འབྲེལ་བ་དེ་ག་འདྲ་ཞིག་དགོས་ཀྱི་ཡོད་མེད་ཐོག་ལ་ཡ་ད་རིང་གཏན་འཁེལ་ཡ་དེ་ཡིན་ན་ད་རིང་ཚོགས་འདུ་འདི་ད་བརྗོད་གཞི་གཙོ་བོ་རེ་ཞིག་དེ་གཉིས་རེད་ཤག་ཨ་ནི་ཐག་གཅོད་འདྲ་བོ་གྲོས་ཆོད་འདྲ་བོ་ད་འདི་བྱེད་གི་ཡིན་ལབ་ཡ་དེ་འདྲའི་སྤྱིར་བཏང་ཆབ་སྲིད་དང་ཚོང་ལས་གཉིས་ཆ་གི་སྒང་ནས་ཡོད་རྒྱུ་དེ་ང་ཚོས་དོ་སྣང་བྱུང་དགོས་ཡ་དེ་འདྲའི་ག་རེ་ག་རེ་འདུག་རེད། ད་ཅིག་གཙོ་བོ་དེ་ཡིན་ན་ཨ་ལས་ང་ཚོ་ད་དེ་མང་ཆེ་ང་རང་དོ་སྣང་གཙོ་བོ་བྱེད་ས་དེ་རྒྱ་ནག་སོང་ཙང་རྒྱ་ནག་དང་འབྲེལ་བ་ཡོད་པའི་སྐོར་ལ་ཡ་ཡིན་ན་གསལ་བསྒྲགས་འདི་ནང་ལོགས་ལ་ཡ་དོན་དག་རེ་བྱེད་མཁན་དེ་བྱས་པ་ཡིན་ན་ཆེན་པོ་ཅིག་གཉིས་འདུག་བསམ་ཚར་འདུག་དང་པོ་དེ་ད་རྒྱ་ནག་ལ་སྐྱོན་བརྗོད་བྱས་གཙོ་བོ་དེ་ད་ཆབ་སྲིད་དང་འདི་གང་ལ་སྐྱོན་བརྗོད་ཤུགས་ཆེན་པོ་ཞེ་དྲག་ཅིག་རེད། དཔེར་ན་ཆ་བཞག་ན་ད་ལོའི་གསལ་བསྒྲགས་འདི་ནང་ལོགས་ལ་ཡ་བོད་དང་ཤིན་ཅང་དང་དེ་ཚོ་གང་ག་ལོགས་ལ་ཡ་ཡིན་ན་ཨ་ནི་འགྲོ་བ་མིའི་ཐོབ་ཐང་མེད་པ་དེ་ཚོ་གསལ་པོ་ཞེ་དྲག་ཅིག་བྱས་བཤད་ཤག་ད་དེ་ངས་བྱས་ན་དོན་སྙིང་ཆེན་པོ་ཅིག་ག་རེ་རེད་ཟེར་ན་མ་ཚང་འདི་ད་རིང་ཐེངས་དང་པོ་མ་རེད། འདི་སྔོན་ནས་བཤད་མྱོང་བ་རེད། གཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ་ད་རྒྱལ་ཁབ་བདུན་ནུབ་ཕྱོགས་གཅིག་པོ་མ་རེད། ད་ཉི་ཧོང་འདི་ན་ཡོད་རེད་པ། རྒྱལ་ཁབ་བདུན་པོ་དེ་གའི་ཚང་མ་ལོག་གི་གནད་དོན་འདིའི་སྒང་ལ་མོས་མཐུན་ཡོང་གི་ཡོད་རེད་པ། བྱས་ཙང་ད་བོད་ཀྱི་དེ་བསྐྱར་དུ་མིང་བཏོན་བཞག་དེ་གལ་ཆེན་པོ་བསམ་གྱི་འདུག་དེ་མ་ཡིན་པའི་ད་གལ་ཆེ་རེ་གཅིག་གཉིས་རེ་དང་པོ་དེ་ཡིན་ན་ཨ་ནི་དཔལ་འབྱོར་སྒང་ནས་བྱས་པ་ཡིན་ན་ད་རྒྱ་ནག་གི་ཨ་ནི་ད་བར་སྐབས་ཅིག་རྒྱ་ནག་དཔལ་འབྱོར་སྟོབས་ཆེན་པོ་ཆགས་དུས་ད་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཞིག་རྒྱ་ནག་ལ་རེ་དགོས་ཀྱི་ཡོད་རེད། བརྟེན་དགོས་ཀྱི་ཡོད་རེད། ཁོ་ཚོས་བརྟེན་པ་དང་རེ་བ་འདི་བེད་སྤྱོད་བཏང་བྱས་ཡིན་ན། ཨ་ནི་རྒྱལ་ཁབ་དེ་ཚོས་ད་རྒྱ་ནག་གི་ཆབ་སྲིད་ཀྱི་འདོད་དབང་དང་དེ་ཚོ་ལ་ཡང་ཁོ་ཚོས་ཨ་ནི་གང་ལྟར་དགོས་མཁོ་ཡོད་པ་དེ་མ་བྱས་ན་འདི་ལ་ཡང་ཁོ་ཚོས་དཔལ་འབྱོར་གྱི་ཨ་ནི་བེད་སྤྱོད་བཏང་བྱས་ཡང་རྒྱལ་ཁབ་དེ་ཚོ་ལ་ཡང་ཤུགས་རྐྱེན་ཞེ་པོ་སྤྲད་གནོན་ཤུགས་ཞེ་པོ་སྤྲད་འདུག་ཨ། འདི་ལ་ཡང་ཡིན་ན་སྐྱོན་བརྗོད་ཤུགས་ཆེན་པོ་ཞེ་དྲག་བྱས་ཤག་ད་ལོའི་ཚོགས་འདུ་འདི་དམིགས་བསལ་གྱི་ཅིག་རེད་བསམ་ཚར་འདུག་ཁོ་ཚོས་དཔེ་མཚོན་རེ་ཞིག་བཞག་བྱས་ཡིན་ན་དཔེར་ན་ཆ་བཞག་ན་ལི་ཐུ་ཝེ་ནི་ཡ་གི་དེ་སྔོན་ལ་ཡང་ཐའེ་ཝན་དང་འབྲེལ་བ་དེ་ཡར་བཏང་ཚར། ལི་ཐུ་ཝེ་ནི་ཡ་གི་ཅ་ལག་དེ་ག་རྒྱ་ནག་ལ་བཙོང་རུ་མ་བཅུག་བྱས་དེ་འདྲ་བྱས་ཡ་འདི། འདི་ཚོ་བྱས་མ་ཟད་ཡིན་ན་ད་རིང་འདི་ནང་ལོགས་ཕལ་ཆེར་གསལ་བསྒྲགས་ནང་དུ་འཁོད་མི་འདུག་དེ་ལས་ཟེར་ཡ་བྱས་ན་ཁོང་ཚོ་རྒྱབ་ལོགས་ལ་ཡ་གྲོས་མོལ་གཙོ་བོ་བྱས་ཡ་དེ་ཡིན་ན་གལ་སྲིད་རྒྱ་ནག་གིས་ད་མུ་མཐུད་ནས། ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཡ་རྒྱལ་ཁབ་དཔེར་ན་ཆ་བཞག་ན་ལི་ཐུ་ཝེ་ནི་ཡ་དང་ད་པོ་ལན་དང་དེ་ཚོ་རྒྱལ་ཁབ་ཕྲན་བུ་ཆུང་ངུ་དེ་ཚོ་ལ་ཡ་དཔལ་འབྱོར་གྱི་འདི་བཀག་འགོག་འདི་བྱས་པ་ཡིན་ན་རྒྱལ་ཁབ་དང་ཚང་མ་ལོག་རུབ་རྒྱབ་བྱས་ཡིན་ན་འདི་ལ་ཡ་ཁ་གཏད་བཅག་ཡག་གི་ཨ་ནི་ཐབས་ཤེས་བྱེད་དགོས་རེད་ཟེར་བྱས་འདི་འདྲས་ཀྱི་ཁོང་ཚོའི་བསམ་བློ་བརྗོད་ས་རེད། འདི་གཙོ་བོ་དེ་ད་གསལ་བསྒྲགས་ནང་གསལ་པོ་དེ་བྲིས་མི་འདུག་ལས་ཅིག་བྱས། ཨ་ནི་དེ་ལས་གལ་ཆེ་ཞིག་ད་གནས་ཚུལ་གལ་ཆེ་ཤོས་དེ་ག་རེ་ཟེར་ན་ད་རྒྱ་ནག་དང་འབྲེལ་བ་བྱས་པའི་སྐབས་ལ་ཡ་ག་འདྲས་བྱེད་དགོས་རེད། ད་དཔེར་ན་ཆ་བཞག་ན་2018་ལོ་ལྟ་བུ་ནས་འགོ་བཙུགས་བྱས་ཡིན་ན་སྲིད་འཛིན་ཁྲོམ་ཡིན་པའི་སྐབས་ལ་ཡ་ད་རྒྱ་ནག་དང་ཨ་མི་རི་ཀའི་དཔལ་འབྱོར་དཀའ་ངལ་ཆེར་ཞེ་པོ་འཕྲད་ཙམ་པ་དེའི་སྐབས་དེ་ཨ་ནི་གཅིག་གི་ཐབས་ཇུས་བཟོ་དགོས་རེད། སྲིད་ཇུས་གཅིག་བྱུང་བ་རེད། ཌི་ཀབ་ལིང་ཟེར་མཁན་དེ། ཌི་ཀབ་ལིང་དེ་ག་རེ་ཟེར་དགོས་རེད་ཟེར་ན་གཅིག་གི་མི་རུ་མ་ཟེར་ནས་གཉིས་ཞེ་པོ་ཅིག་འབྲེལ་བྱས་འཐམས་བྱས་བསྡད་ཡོད་པ་ཡིན་ན་དེ་འཐམས་བསྡད་འགྱོ་དེ་མར་ཁ་ཕྱེ་བྱས་ལོགས་ཀ་བཟོ་ཡ་དེ་ད་རྦད་དེ། རྦད་དེ་འབྲེལ་བ་ཅིག་མེད་པ་ད་ཟེར་གོ་མ་རེད། ད་གང་ལྟར་ཨ་འདི་མར་འཛིང་རེ་སངས་བྱས་འཛིང་རེ་ཐེབས་དེ་འགྱུར་གྱུར་བ་འཛིང་དེ་མར་སངས་བྱས་ཡིན་ན་ཁ་ཕེབས་པའི་ཐོག་ནས་འགྲོ་ཡ། ད་དེ་ཡིན་ན་ད་ལྟ་བར་དུ་ད་ལོ་མང་པོ་ཅིག་རྒྱ་ནག་དང་ཨ་ནི་ཨ་མི་རི་ཀ་གཙོ་བོ་བྱས་པའི་ནུབ་ཕྱོགས་རྒྱལ་ཁབ་དེ་ཚོའི་དཔལ་འབྱོར་དེ་དེ་ཡིན་ན་དེ་སྔར་གཅིག་གཅིག་ཞེ་པོ་བརྟེན་བྱས་བསྡད་འགྱོ་དེ་མར་ཁ་ཕེབས་དགོས་རེད་ཟེར་ལབ་མཁན་ཤུགས་ཆེན་པོ་རག་རེད། ད་ད་རིང་ཚོགས་འདུ་དེ་ཡིན་ན་གལ་ཆེ་ཤོས་དེ་ངས་བྱས་ན་ད་དེ་པེ་ཅིང་ཡུན་རིང་གི་ཞེ་དྲག་གི་གལ་ཆེན་པོ་བསམ་འདུག་ཁོང་ཚོས་དེ་decoupling ཟེར་མཁན་དེ་མེད། ད་རྦད་དེ་ཁ་ཕེབས་ཡ་དེ་ཕེབས་ཐུབ་ཀྱི་མ་རེད། ཕེབས་ཡ་དེ་དམིགས་ཡུལ་དེ་མེད། འདི་ལས་ཡིན་ན་ཁོང་ཚོས་de-risking ཟེར་དང་ད་ཨིན་ཇི་ནང་ལ་དེ་གཉིས་གཉིས་ཆ་ལོ་ཚིག་འདྲ་པོ་ཞིག་སྙན་པོ་ཞིག་འདུག་ད་ཡིན་ན་བོད་སྐད་ནང་ལབ་འདི་དེ་རེད་མི་འདུག་ད་de-risking ག་རེ་ཟེར་ན་ཉེན་ཁ་དེ་མེད་པ་བཟོ་གི་ཡིན། ད་ཉེན་ཁ་དེ་མེད་པ་བཟོ་གི་ཡིན་ཟེར་དེ་ག་རེ་ཟེར་ན། དཔལ་འབྱོར་དེ་ཡིན་ན་རྒྱ་ནག་ལ་ཡང་ཞེ་པོ་བརྟེན་བསྡད་ཡོད་པ་དང་ཡང་རྒྱ་ནག་མ་ཡིན་པའི་རྒྱལ་ཁབ་གཞན་པ་ཅིག་ལ་ཡང་ཞེ་པོ་བརྟེན་བསྡད་ཡོད་ན། རྒྱལ་ཁབ་དེའི་ལམ་ལུགས་དང་དེ་ཚོ་དམངས་གཙོ་དང་དེ་མེད་དུས་ཏང་དེ་རྒྱ་ནག་སྒང་ལ་ཞེ་པོ་མངོན་གསལ་དོད་པོ་འདུག་ཨ། རྒྱ་ནག་ལ་ཡང་ད་ཨ་མི་རི་ཀའི་ད་བཟོ་གྲྭ་ཆེ་ཁག་དང་དེ་གང་ཕ་གིར་ཕྱིན་ཅ་ལག་གང་ག་ཕ་གིར་རྙེད་དེ་ཨ་ནི་ཐ་ན་ཕར་བཞག་ཅིག་ད་རེས་ཁ་སང་ཡིན་ན་ཅིག་གློག་ཀླད་དང་དེ་ཚོ་བཟོ་ཡག་དེ་ཚོ་གང་ག་ལོ་རྒྱ་ནག་ལ་ཡང་རྙེད་བསྡད་དུས་ད། རྒྱ་ནག་ཁོ་ལ་ཡང་མ་རྩ་ཞེ་པོ་སླེབས་བསྡད་ཡོད་རེད་པ། དེ་ལ་ཡང་བེད་སྤྱོད་བཏང་བྱས་ཡིན་ན་བེད་སྤྱོད་བཏང་བྱས་དང་དེ་ཚོ་གང་ག་ལོ་ཡིན་ན་ཉུང་རུ་བཏང་གི་ཡིན་ཟེར། ཨ་ནི་དེ་གཅིག་བྱས། གཉིས་པ་དེ་ག་རེ་ཟེར་ན། ད་རྒྱ་ནག་གསུམ་དེ་ལ་ཡང་de-risking ཟེར་དེ་ཉེན་ཁ་ཆུང་བཏང་ཡ་དེ་ག་རེ་ཟེར་ན། ཅིག་ཚན་རིག་ལག་རྩལ་ལྷག་པར་དུ་ད་དམག་དོན་དང་འབྲེལ་བ་ཡོད་པའི་དེ་ཚོ་ཚན་རིག་ལག་རྩལ་དེ་ཚོ་རྩ་ཆེ་ཤོས་དེ་ཚོ་ཡིན་ན་ཨ་ནི་རྒྱ་ནག་ལ་སྤྲད་པ་ཡིན་ན་ད་དེ་ཉེན་ཁ་ཆེན་པོ་རེད་པ། ད་ག་ད་ཁོང་ཚོ་ཉེན་ཁ་ཆུང་བཏང་གི་ཟེར་པ་ཉེན་ཁ་འདི་གས་དེ་མེད་པ་བཟོ་གི་ཡིན་ཟེར་བ་རེད། ད་དེ་ཟེར་དུས་ཙམ་པ། རྒྱ་ནག་དང་དངོས་གནས་དཔལ་འབྱོར་ཁ་ཁ་ཁ་ཕལ་ཆེར་རྦད་དེ་འབྲེལ་བ་མེད་པ་བྱེད་ཀྱི་མེད། ད་ཡིན་ནའི་ལས་ཨ་ནི་ཅིག་ནུབ་ཕྱོགས་རྒྱལ་ཁབ་དང་དེ་ཚོའི་ངོས་ནས་བཤད་ན་ཉེན་ཁ་མཐོང་ཡག་དེ་གས་དེ་གང་ག་ལོ་མེད་པ་བཟོ་གི་ཡིན། ད་དེ་རྡོག་རྡོག་རེ་ཞུས་པ་ཡིན་ན། ད་འདས་པའི་ལོ་གཅིག་གཉིས་ཤིག་ནང་ལ་ཡ་སྲིད་འཛིན་བའི་ཌེན་གྱིས་རྒྱ་ནག་ལ་འཛིན་པའི་སྲིད་ཇུས་འདི་ངས་བྱས་ན་ཨེ་འདྲ་ཅིག་གོ་དགོས་ཀྱི་རེད་བསམ་གྱི་འདུག་བྱས་ཙང་འདིའི་སྐད་ཆའི་བཤད་ཕྱོགས་འདི་ལ་ཡ་ཁ་ཕྱོགས་བསྒྱུར་བ་འདིས་ཨ་ནི་འདིའི་སྔོན་ལ་ཡ་ད་ཅིག་ཡུ་རོབ་དང་ཨ་མི་རི་ཀ་དང་ད་མཐུན་གྲོགས་རྒྱལ་ཁབ་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། སོ་སོ་སོ་སྒེར་ལ་ཡ་ཁེ་ཕན་མ་རག་སྣ་མིན་སྣ་ཚོགས་ཡོད་རེད་པ། རྒྱ་ནག་དང་འབྲེལ་བ་སྣ་མིན་སྣ་ཚོགས་ཡོད་རེད། དེ་འདྲ་སོང་ཙང་ཨ་མི་རི་ཀ་སོང་ཙང་སྟོབས་ཆེན་པོ་སོང་ཙང་རྒྱ་ནག་ལ་ཡ་ཕར་ཅིག་དཔལ་འབྱོར་གནོན་ཤུགས་སྤྲད་ཞེ་པོ་བྱེད་ཐུབ་ཀྱི་རེད། ཡང་རྒྱལ་ཁབ་ཆུང་ཆུང་ཁག་ཅིག་རྙེད་དགོས་དུས་བྱེད་ཐུབ་ཀྱི་མ་རེད། ད་བྱས་ཙང་ད་རིང་གི་དེ་སྐད་ཆ་བཤད་སྟངས་དེ་དེ་ཉེན་ཁ་མེད་པ་བཟོ་གི་ཡིན་ཟེར་འབྱོར་བ་དེ་ཡིན་ན་ཕལ་ཆེར་ཚོད་དཔག་བྱས་ན་ཡུ་རོབ་རྒྱལ་ཁབ་དེ་ཚོ་མང་ཆེ་ཅིག་གིས་ཁས་ལེན་ཐུབ་ཡ་དང་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་མང་ཆེ་ཅིག་ཁས་ལེན་ཐུབ་ཡ་དང་ཚང་མ་ལོག་གི་ད་དེའི་སྒྲོམ་གཞི་གཅིག་ནང་ལོགས་ལ་ཡ་རྒྱ་ནག་དང་འབྲེལ་བ་ཨ་ནི་བྱེད་སྟངས་འདི་ལ་ཡ་ཡིན་ན་ད་ནུབ་ཕྱོགས་རྒྱལ་ཁབ་དེ་ག་ཚང་མ་ལོག་གི་མཉམ་རུབ་ཀྱི་ཐོག་ནས་གཅིག་གྱུར་གྱི་ཨ་ནི་ལས་ཀ་བྱེད་ཡ་ཅིག་གི་ཕལ་ཆེར་སྒྲོམ་གཞི་ཞིག་ད་རེས་འདུག་བཟོ་ཐུབ་པའི་བཟོ་འདུག་དེ་ཡིན་ན་ངས་བྱས་ན་དངོས་གནས་ཨེ་འདྲ་བཟོ་ཐུབ་ཡོད་པ་དང་ལག་ལེན་ཐོག་ལ་སྐྱེལ་ཐུབ་པ་ཡིན་ན་ད་ཡུན་རིང་གི་ཞེ་དྲག་གི་དོན་སྙིང་ལྡན་པའི་གནས་ཚུལ་ཞིག་དང་ཤུགས་རྐྱེན་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ལགས་སོ། ད་ལྟ་སྒང་ནས་དབང་ཕྱུག་ལགས་ཀྱིས་ཐ་སྙད་དེའི་སྐོར་ལ་བཤད་ཡོང་དུས་སྐབས་ལ་ཐ་སྙད་དེ་གི་ཅིག་འབྲེལ་ལམ་ད་དེ་ཚོ་འཇམ་རུ་གཏོང་གི་ཡོད་པ་གི་དེ་གི་དེ་འདུག་དེ་འཇམ་རུ་བཏང་བ་ཡིན་ན་ཨ་ནི། ག་འདྲ་ཆགས་རེད་ཡ། དམངས་གཙོ་དང་ང་ཚོ་འཛམ་གླིང་སྤྱིའི་རང་བཞིན་གྱི་ཅིག་རེད་རེད། ད་དེ་ད་ག་རང་རེད། ཅིག་དངོས་གནས་བྱས་པ་ཡིན་ན་ཅིག་ཚིག་སྦྱོར་རང་ཁོ་ནས་བྱས་པ་ཡིན་ན་རེད་པ། ད་ཅིག་དཔེ་རྒྱ་ནག་དང་ཁ་ཁ་བཏང་གི་ད་དེ་ནས་ཉེན་ཁ་ཆུང་བཏང་གི་ཟེར་དེ་བྱས་པ་ཡིན་ན་འཇམ་རུ་ཞེ་དྲག་བཏང་པ་རེད། དངོས་གནས་འཇམ་རུ་ཞེ་དྲག་བཏང་པ་རེད། ད་དེ་ཉེན་ཁ་ཉུང་བཏང་གི་ཟེར་མཁན་དེ་ཚིག་དང་པོ་དེ་ཡིན་ན་ཨ་མི་རི་ཀས་བཤད་པ་ཅིག་མ་རེད། དེ་ཡིན་ན་ད་ལོ་སྤྱི་ཟླ་ཕལ་ཆེར་གསུམ་པའི་ནང་བཞི་པའི་ནང་ལོགས་ལ་ཡ། ཧྥ་རན་སིའི་སྲིད་འཛིན་མཱ་ཁྲོང་ཕ་གིར་རྒྱ་ནག་ལ་ཐད་སོང་ཨ། དེ་མ་ཐད་གོང་ལ་ཡ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་གཙོ་འདི་དེ་ཨུ་སུ་ལ་ཟེར་མཁན་དེ་ཁོ་རང་ལྕམ་དེ་ཕ་གིར་མ་ཐད་གོང་ལ་ཡ་གཏམ་བཤད་གནང་ཤག་དེའི་སྐབས་དེ་ཁོ་རང་གི་ཚིག་དེ་དང་པོ་བེད་སྤྱོད་བཏང་ཤག་ཕལ་ཆེར། དེ་བཏང་པའི་རྗེས་ལ་ཡིན་ན་ད་ད་རིང་དེ་ཕ་གིར་ཡུ་རོབ་ཀྱིས་ད་རྒྱ་ནག་ལ་འཛིན་པའི་སྲིད་ཇུས་མང་པོ་ཅིག་ཡོད་རེད་པ། འདི་ཚོ་ལ་ཡ་ཨ་མི་རི་ཀས་ངོས་ལེན་བྱས་པའི་བཟོ་འདྲ་ཅིག་རེད། ད་ཨ་མི་རི་ཀས་ད་འབུད་རྒྱག་ཤུགས་ཆེན་པོ་ཞེ་པོ་ཅིག་བཏང་གི་ཡོད་རེད་པ། ད་ཡུ་རོབ་ནང་ལོགས་དཔེར་ན་ཆ་བཞག་ན་ཧྥ་རན་སི་འདི་ཁ་སང་ད་དེ་བྱེད་རྒྱུ་ཡོད་མ་རེད་ཅེས་ཞེ་དྲག་ལབ་ཀྱི་ཡོད་རེད་པ། དེ་གས་ཅིག་བྱས་ད་ད་རིང་ཕ་གིའི་ཚོགས་འདུ་བྱེད་སྟངས་འདིའི་སྐོར་ལ་ཡང་ངས་ཅིག་སྣོན་པ་ཞུ་ན་བསམ་ཚར་རྗེས་ཁ་སང་ཧྥ་རན་སི་གི་སྲིད་འཛིན་ཕ་གིར་ཡ་རྒྱ་ནག་ཕྱིན་བྱས་པའི་ཞི་ཅིན་ཕིང་དང་ཞེ་པོ་ཉེན་རྟོག་དཀའ་པོ་བྱས་རྦད་དེ་ཡུ་རོབ་དེ་ཨ་མི་རི་ཀ་དང་ལོགས་སུ་ཐོན་པ་ཡིན་ན་སོ་སོའི་རང་ཚུགས་ཀྱི་ཨ་ནི་རྒྱ་ནག་ལ་འཛིན་པའི་སྲིད་ཇུས་ཤིག་དགོས་རེད་ཅེས་ཞེ་པོ་ལབ་སོང་ཨ། ད་འདིའི་ཡོང་རྒྱུའི་ཚབ་ལ་ཡ་ད་རིང་ཡིན་ན་ད་གཅིག་གྱུར་གྱི་སྲིད་ཇུས་ཤིག་ད་གཅིག་གྱུར་སྲིད་ཇུས་དེ་ཡིན་ན། ཡུ་རོབ་ཀྱི་ལྟ་ཚུལ་ལ་ཡ་རྩིས་མེད་བཏང་བྱས་འདི་མ་རེད། དེ་མ་ཡིན་པ་ཅིག་ལ་ཡ་ཡུ་རོབ་ཀྱི་ཡང་ད་ལྟ་ཚུལ་དེ་ཡོད་རེད་པ། ད་དེ་ཁོ་དེ་བེད་སྤྱོད་བཏང་བྱས་ཕན་ཚུན་ཚང་མ་ལོག་གོམ་ཤུར་བྱས་བྱས་དེ་འདྲ་བཟོ་འདུག་འདི་ག་དེ་གསར་འགོད་པ་དེ་ཚོ་མང་པོ་ཅིག་གིས་དོ་སྣང་ཞེ་པོ་ཅིག་བྱས་ཤག་ཁ་སང་མཱ་ཁྲོང་ཕ་གིར་རྒྱ་ནག་ཕྱིན་སྐད་ཆ་དེ་ག་བཤད་ཙང་ད་ཨ་མི་རི་ཀ་ཚིག་པ་ཞེ་པོ་ཟ་མེད་རོགས། ཡིན་ན་ལས་ག་རེ་གཟའ་སྤེན་པའི་ཉིན་ཀ་དེ་འདི་པར་འདི་ནང་བརྙན་འཕྲིན་འདི་འདི་འདུག་པ། སྲིད་འཛིན་བའི་ཌེན་དང་མཱ་ཁྲོང་འཆམ་མདོག་ཁ་པོ་ཞེ་པོ་འདུག་གཉིས་ཆ་ལོག་དཔུང་པ་དང་གཅིག་གཅིག་ཞུས་ཞེ་པོ་ཅིག་འདུག་ཕལ་ཆེར་མཱ་ཁྲོང་གིས་ཁོ་རང་ཕ་གིར་གང་ལྟར་རྒྱ་ནག་ལ་ཁས་ལེན་བྱས་པ་དེ་ག་དེ་ད་རྫོགས་ཚར་ཡོད་ས་རེད། བརླག་ཚར་ཡོད་ས་རེད་ཅེས་ལབ་ཀྱི་འདུག་ལགས་སོ། དེ་ནས་ད་འབྱོར་ལྡན་རྒྱལ་ཁབ་བདུན་དེ་ཕ་གིའི་ཉི་ཧོང་ནས་འཚོགས་བཞིན་པའི་སྐབས་ལ་རྒྱ་ནག་གི་ཞི་ཨན་ནས་ད་ལྟ་རྒྱ་ནག་གཞུང་གིས་ད་དབུས་ཨེ་ཤ་ཡ་གི་ད་ལྟ་རྒྱལ་ཁབ་དྲུག་ ཚོགས་འདུ་གཙོ་སྐྱོང་བྱས་སོང་། དེ་ཕལ་ཆེར་ལྷན་ཚོགས་དེ་ཐེངས་མ་དང་པོ་ཡིན་ས་རེད། ད་དེ་ཕ་གི་ད་ལྟ་འདི་འབྱོར་ལྡན་རྒྱལ་ཁབ་བདུན་ཚོགས་བཞིན་པའི་སྐབས་ལ་ད་ག་རང་ལ་ཕ་གི་ཡ་རྒྱ་ནག་གི་ཚོགས་འདུའི་སྐབས་ལ་དེ་ཁ་གཏད་གི་བཟོ་ལྟ་འདྲ་བོ་ཅིག་ཐོན་ཡོང་གི་ཡོད་པ་དཔྱད་བརྗོད་སྤེལ་གི་ཡོད་རེད། དེ་རྒྱ་ནག་གི་ཚོགས་འདུ་དེ་མཚོན་དོན་དང་དེ་ཚོ་ག་འདྲ་དགོངས་ཀྱི་ཡོད་ན་ཡང་ཞིག་ལ། ད་རྐང་བཙུགས་བྱས་ཅིག་དེ་ཡ་ཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ་བདུན་དེའི་ཚོགས་འདུ་དེ་ལ་ཁ་གཏད་བཅག་པ་གཅིག་པོའི་ཆེད་དུ་ད་ཨ་ཡིན་དེ་འདྲ་དེ་ཡིན་གྱི་མ་རེད་བསམ་འདུག་ད་ཡིན་ནའི་ད་རིང་ཚོགས་འདུ་དེ་རྒྱ་ནག་ངོས་ནས་བཤད་ན་དམིགས་བསལ་ཡིན་ན་ག་ཚོད་རེད། ཅིག་ཚོར་སྣང་སྐྱེན་པོ་ཞེ་པོ་ཅིག་རེད་ཤག་འདི་ག་འདི་དམིགས་བསལ་ད་རིང་ཚོགས་འདུ་དེ་ཡིན་ན་ཉི་ཧོང་ཚོགས་པ་ར། ད་རྒྱ་ནག་དང་ཐག་ཉེ་པོ་ཞེ་པོ་ཅིག་རེད་པ། དེ་ཤུགས་ཆེན་པོ་ཆགས་པ་དང་། ད་རྒྱ་ནག་གི་ཕ་གིར་ཚོགས་ཡ་དེ་ཡིན་ན་ཁོ་ཚོས་ཕ་གིར་དབུས་ཨེ་ཤི་ཡའི་གི་རྒྱལ་ཁབ་ཁ་ཛག་སི་ཐན་དང་ཨུ་ཛི་བེ་ཀི་སི་ཐན་དང་ཨ་ནི་ཐ་ཇི་ཀི་སི་ཐན་དང་འདི་རྒྱལ་ཁབ་ལྔ་ཡོད་རེད། དེ་གས་དེ་ཨ་ནི་ཁོ་ཚོ་རུག་རུག་བཟོས་བྱས། ད་ཁོ་ཚོས་རྒྱ་ནག་གི་མ་རྩ་སྐོར་ནས་དེའི་སྔོན་ནས་རྒྱ་ནག་གི་ཐབས་ཇུས་སྐོར་ལ་ཡ་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ཡིན་ན་རྒྱ་ནག་གི་ད་ཕྱི་ལོགས་ལ་ཡ་འཛམ་བུ་གླིང་མར་འགྲོ་སའི་ལམ་ཁ་རེ་གཉིས། གཅིག་དེ་ཡིན་ན་མཚོ་རྒྱུད་བརྒྱུད་བྱས་ཡིན་ན་ད་ཅིག་ཤར་རྒྱ་ནག་རྒྱ་མཚོ་དང་དེ་ཚོ་བརྒྱུད་བྱས་ད་འགྲོ། ད་ཁོ་ཚོ་ཚོང་འབྲེལ་དེ་ཚོ་མང་ཆེ་རེད་པ། ད་དེ་ཡིན་ན་མང་ཆེ་ཅིག་ད་དམག་དོན་སྒང་ནས་བསམ་བློ་བཏང་པ་ཡིན་ན་གང་ལྟར་ཧྥི་ལི་པིན་ནས་ཅིག་ཐའེ་ཝན་ནས་ཅིག་ཨ་མི་རི་ཀ་དང་ཐའེ་ཝན་ནས་ཉི་ཧོང་ནས་ཨ་ནི་ཀོ་རི་ཡ་བར་དུ་ཚང་མ་ལོག་ལྷོ་ཀོ་རི་ཡ་བར་དུ་ཚང་མ་ལོག་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་རེད་པ། བྱས་ཙང་གལ་སྲིད་དམག་འཁྲུག་བྱས་དཀའ་ངལ་རེ་བྱུང་པ་ཡིན་ན་རྒྱ་ནག་འགྲོ་ས་ཡོད་མ་རེད། ལམ་ཁ་དེ་བཀག་གི་རེད་ཟེར་གྱི་ཡོད་རེད། འདིའི་ཚབ་ལ་ཡ་རྒྱ་ནག་གི་དམག་དོན་དེ་ཚོ་བཤད་མཁན་ཚོ་མང་པོ་ཅིག་ཡིན་ན་ད་འགྲོ་ས་གཞན་པ་དེ་ག་རེ་ཟེར་ན་དབུས་ཨེ་ཤི་ཡ་ཤིན་ཅང་བརྒྱུད་ནས་ཕར་དབུས་ཨེ་ཤི་ཡ་ངོས་ཕྱོགས་ནས་ཡིན་ན་ད་འཛམ་བུ་གླིང་ལ་ཡ་ལམ་ཁ་དེ་ད་སྔ་མོའི་ཅིག་རྒྱ་ནག་གི་དར་ལམ་ཟེར་དེ་ཡོད་རེད་པ། འདི་བྱས་བྱས་ཡིན་ན་ད་རིང་གི་རྒྱལ་ཁབ་དེ་གའི་ཚུར་རུག་རུག་བཟོས་པའི་སྐད་ཆ་རེད། ད་རྒྱལ་ཁབ་དེ་གའི་ཚང་མ་ལོག་གང་ག་ལོག་ཅིག་གི་འདི་འབྱོར་ལྡན་རྒྱལ་ཁབ་དང་གཅིག་བྱེད་དུས་ཁ་གཏད་བཅག་པ་དེ་འདི་ངས་བྱས་ན་འདི་བསྡད་ཀྱི་མ་རེད་བསམ། ག་རེ་ཟེར་ན། རྒྱལ་ཁབ་བདུན་པོ་དེ་ག་དེ་འཛམ་བུ་གླིང་ནང་དཔལ་འབྱོར་སྟོབས་ཆེ་ཤོས་རྒྱལ་ཁབ་དེ་རེད། འདི་རྒྱལ་ཁབ་ལྔ་པ་དེ་ག་དེ་ཚོ་འཛམ་བུ་གླིང་ནང་ནས་ཕལ་ཆེར་ད་སྐྱོ་ཤོས་དེ་མ་རེད། དེ་ལས་ཡིན་ན་ལས་ཞེ་དྲག་གི་ཨ་ནི་ཐབས་སྡུག་སྐྱོ་པོ་འདི་རྒྱལ་སྤྱིའི་རྒྱལ་ཁབ་རེད། ད་ཡིན་ནའི་ངས་བྱས་ན་དེ་ལས་མི་ཚོས་ཡིན་ན་དེ་ཨ་མི་རི་ཀ་ལ་ཁ་གཏད་བཅག་ཡ་ལབ་ཀྱི་འདུག་དེ་ལས་དོ་སྣང་ཆེ་ཅིག་ག་རེ་རེད་ཟེར་ན། རྒྱལ་ཁབ་དེ་གའི་ལྔ་པ་དེ་གའི་ཚང་མ་ལོག་སྔ་མོ་ཨུ་རུ་སུའི་དམར་ཤོག་གི་མངའ་ཁོངས་ཀྱི་རྒྱལ་ཁབ་བྱས་གཞུག་གུ་རང་བཙན་བྱས་བསྐྱོད་དེ་རེད། རྒྱལ་ཁབ་དེ་ཚང་མའི་ནང་ལོགས་ལ་མི་མང་ཆེ་ཅིག་གིས་སྐད་བཤད་དེ་ཚོ་ཡིན་ན། ད་སོ་སོའི་སྐད་ཡིག་དེ་ཡོད་རེད། དེ་ལས་ར་ཤན་སྐད་རྒྱབ་ཤེས་ཀྱི་ཡོད་ས་རེད། བྱས་ཙང་ད་ལྟ་བར་དུ་ཆབ་སྲིད་དང་རིག་གཞུང་དང་གང་གའི་ཐོག་ལ་ཡིན་ན་ད་ཨུ་རུ་སུ་དེ་ཕ་གིར་ཡ་ཨ་ནི་ཤུགས་རྐྱེན་ཆེ་ཤོས་དེ་རེད། ད་ད་རེས་གལ་སྲིད་ཡིན་ན་ཨུ་རུ་སུ་ཕ་གིར་ཡུཀ་རེན་དམག་རྒྱབ་གླ་དམག་རྒྱབ་བྱས་བསྡད་དུས་དེ་གའི་དེ་ལ་ཡ་སྦྱིན་བདག་རེ་དགོས་ཀྱི་ཡོད་རེད་པ། ད་དེ་ཡིན་ན་ངས་བྱས་ན་ད་རིང་ཨུ་རུ་སུ་དངོས་གནས་བྱས་ན་སེམས་ཁྲལ་ཆེ་ཤོས་ཡོང་གི་རེད་བསམ་གྱི་འདུག་འདི་གའི་ནང་ལོགས་ལ་ཡ་ཞི་ཅིན་ཕིང་གིས་འཛུལ་བྱས་ད་འདི་གའི་ནང་ལོགས་ལ་ཡ་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་བཏང་ཡ་དང་འདིའི་ཐབས་ཤེས་ཞིབ་ཅིག་འདུག་ཨང་། དེ་འདྲས་སོང་ཙང་ད་ཡིན་ན་རྒྱལ་ཁབ་དེ་ཚོ་ནང་ལོགས་དངོས་གནས་རྒྱ་ནག་ཚགས་ཚུད་བྱེད་ཐུབ་རེད་ཟེར་ན་ཞེ་དྲག་ཁག་པོ་རེད། ད་དེ་ཚོ་ད་རིང་འདི་ང་ཚོ་དེ་དུས་ཚོད་མི་འདུག་མི་ཤེས། རྒྱུད་གཅིག་ལམ་གཅིག་གི་འདི་ལས་གྲྭ་མང་པོ་ཞེ་པོ་ཅིག་དེ་ཚོ་ནང་ཡོད་རེད་པ། ད་ལྟ་བར་དུ་དཀའ་ངལ་ཆེན་པོ་ཞེ་པོ་འཕྲད་ཡོད་རེད། འདི་ག་དེ་ཤིན་ཅང་ནང་ལོགས་ཡུ་གུར་མི་རིགས་དེ་ཚོ་ཡིན་ན་ཨུ་ཛི་བེ་ཀི་སི་ཐན་དང་དེ་ཚོ་ཡིན་ན་མི་རིགས་ཧ་ལམ་གཅིག་པ་ཙམ་རེད། བྱས་ཙང་དེ་རིག་གཞུང་དང་ཆོས་ལུགས་དང་དེ་ཚོ་ཐོག་ནས་ཡིན་ན་ཞེ་དྲག་གི་རྙོག་དྲ་ཚ་པོའི་ས་ཁུལ་ཅིག་རེད། རྒྱ་ནག་གི་ལས་སླ་པོ་ཅིག་ཁོང་ཚོ་རྦད་དེ་མཐུན་གྲོགས་རྒྱལ་ཁབ་ཆགས་ཡ་ཁག་པོ་ཞེ་དྲག་རེད། ལགས་སོ། ཨ་ནི་ངས་དྲི་བ་ཐུང་ཐུང་ཅིག་དྲིས། ད་ལྟ་རྒྱ་ནག་གི་འདིའི་སྒང་ནས་བརྙན་མང་པོ་བསྟན་ཡོད་རེད་པ། རྒྱ་ནག་གི་ཚོགས་ཆེན་དེའི་སྐབས་ལ་རྒྱ་ནག་གི་ཅིག་སྔོན་མ་གི་གོང་མ་གི་ཅིག་གོང་མ་ལ་ཕར་ལོག་པ་ཡ་རྒྱ་ནག་གི་རྒྱལ་རབས་ཀྱི་ནང་ལ་ཕར་ལོག་བསྡད་ཡ་དང་དེ་ནས་དེ་འདྲའི་གི་ད་ངོམ་སོ་ཆེན་པོ་ཞེ་པོ་ཅིག་སོ་ད། འཁྲབ་སྟོན་ལབ་དགོས་རེད་པ། ཅིག་རྒྱན་ཆ་དང་ད་ཅིག་གོ་སྒྲིག་དེ་ཚོ་ཧ་ལས་དེ་ག་རེ་ག་རེ་བཤད་དགོས་རེད། ད་དེ་ཚོ་ཁོ་རང་ཚོ་རྒྱ་ནག་གི་དམར་པོའི་བྱེད་སྟངས་རེད། གཅིག་བྱེད་དུས་ཁོ་རང་ཚོ་རིག་གཞུང་དང་འབྲེལ་བ་ཡོད་ཀྱི་རེད་པ། ད་རིང་ངས་ཁྱེད་རང་གསུངས་ནང་བཞིན་རེད། ངས་དོགས་པ་ལ་ཡ་ཊུའི་ཊར་སྒང་དོགས་པ་ལ་ཡ་པར་མང་པོ་མཐོང་བྱུང་། རྒྱ་མི་མང་པོ་བསྟན་གྱི་འདུག་ད་དེ་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཕ་གིའི་ཁོང་ཚོའི་དབུ་ཁྲིད་དེ་ཉི་ཧོང་ལ་ཡ་ཞལ་ལག་མཆོད་ས་དེ་དང་ཨ་ནི་ཕ་གིའི་ད་འཛམ་བུ་གླིང་ནང་ལོགས་ཀྱི་ཁོ་ཚོ་ཁ་ཤས་དང་གཅིག་རྒྱལ་ཁབ་སྐྱོ་ཤོས་དེ་ག་སྤྲང་པོ་ཚོ་དེ་ག་དེ་རུག་རུག་བྱས་བྱས་ཁ་ལག་ཟ་ས་ད་ཁོ་གཉིས་རྒྱལ་ལོས་རེད། ད་རྦད་དེ་ལྡབ་སྟོང་ཕྲག་མང་པོ་ཤོང་སྐྱོར་བྱས་རྦད་དེ་རྒྱ་ནག་གི་ཨ་ནི་སྒྲོག་ཙེ་སྒང་ལ་ད་རྦད་དེ་རྒྱ་ནག་ལྕགས་རི་དང་ཞེ་པོ་ཅིག་ཨ་ནི་ཁ་ལག་སྐོར་རྦད་དེ་ཚོས་གཞི་སྣ་མིན་སྣ་ཚོགས་བཟོས། འདི་ག་འདི་མང་པོ་ཅིག་འདི་ཟེར་གྱི་ཡོད་རེད། ད་ཞི་ཅིན་ཕིང་ལ་ཡང་སྔ་མོ་ནས་ག་དུས་ཡིན་ན་ལས་ཞི་ཅིན་ཕིང་གི་མཐའ་མའི་ག་ཚོད་རེད། ཨ་ནི་ཨུ་རུ་སུ་གི་སྲིད་འཛིན་ཡིན་ན་ཕུ་ཊིན་ག་དུས་ཡིན་ནའི་སྔས་མ་ཨུ་རུ་སུ་གི་ཨ་ནི་གོང་མ་ཛར་ཕི་ཊར་ཟེར་དེ་བྱས་འདོད་པ་ཡོད་རེད་ལབ་ནས་བྱས་བྱས་ཡིན་ན་རྒྱ་ནག་གི་ག་ཚོད་རེད། སྲིད་འཛིན་ཞི་ཅིན་ཕིང་ལ་ཡིན་ན་གོང་མ་བྱས་འདོད་པ་ཡོད་རེད་ཟེར་གྱི་རེད། རྒྱ་ནག་གི་ལོ་རྒྱུས་སྒང་བལྟས་པ་ཡིན་ན་དངོས་གནས་རྒྱ་མི་རང་གིས་ཟིན་པའི་རྒྱལ་རབས་བྱས་པ་ཡིན་ན་རེད་པ། ཨ་ནི་གཅིག་ཐང་རྒྱལ་རབས་ཟེར་དུས་ཞེ་དྲག་ཆེན་པོ་རེད། ད་མ་ཚད་རྒྱ་མི་རང་འདི་མ་རེད་ལས། བྱས་ཙང་ཀ་ཁོང་ཚོས་མང་པོ་ཅིག་ད་རིང་གི་པར་དང་ཚོ་ལྟ་དུས་ཙམ་པ་ཐང་རྒྱལ་རབས་ཀྱི་འདི་སྣང་བ་ཡོང་གི་འདུག་ཟེར་བྱས་མི་ཟུར་ཟ་བྱས་བཤད་མཁན་མང་པོ་ཞེ་དྲག་འདུག་ད། ལགས་སོ་ལགས་སོ། དེ་ནས་ད་ད་ལྟ་ང་ཚོའི་འབྱོར་ལྡན་རྒྱལ་ཁབ་བདུན་དེ་རྒྱ་ནག་དང་འབྲེལ་བ་ཆགས་ཡོད་པ་དང་དམིགས་བསལ་གྱི་གྲོས་ཆོད་དེ་ཚོ་རྒྱ་ནག་དང་འབྲེལ་བ་ཡོད་རྒྱུ་མང་པོ་བཞག་ཡོད་ས་རེད། ད་ཆབ་སྲིད་ཡིན་ན་འདྲ་ཚོང་དོན་སྒང་ནས་ཡིན་ན་འདྲ། ད་མ་འོངས་པ་འབྱོར་ལྡན་རྒྱལ་ཁབ་བདུན་ཡིན་ན་འདྲ་ནུབ་ཕྱོགས་དམངས་གཙོའི་རྒྱལ་ཁབ་འདི་ཚོ་གི་རྒྱ་ནག་དང་མཉམ་དུ་འབྲེལ་བ་ག་འདྲ་འདྲ་བོ་ཅིག་ད་ཡོང་གི་ཡོད་ན། ངས་འདི་བསམ་གྱི་འདུག་ད་དཔེ་ཆ་བཞག་ན་ད་འདས་པའི་ལོ་ཁ་ཤས་ཅིག་ལྷག་པར་དུ་ཡིན་ན་སྲིད་འཛིན་ཁྲོམ་གི་ཕེབས་པའི་རྗེས་ལ་ཡིན་ན་ད་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ཞེ་པོ་སྡུག་རུ་ཕྱིན་པ་རེད། ད་དེ་གཙོ་བོ་དེ་ངས་བྱས་ན་སྲིད་འཛིན་ཁྲོམ་གཅིག་པོ་དེ་མ་རེད་བསམ་འདུག་གཙོ་བོ་དེ་ཡིན་ན་ཕ་གིའི་རྒྱ་ནག་ལ་ཡ་ཞི་ཅིན་ཕིང་སླེབས་བྱས། ཞི་ཅིན་ཕིང་གིས་རྒྱ་ནག་ལ་ཡ་རྒྱལ་ནང་ཡིན་ནའི་རེད། རྒྱལ་སྤྱིའི་ཐོག་ལ་ཡིན་ནའི་རེད། བྱེད་སྟངས་མང་པོ་ཞེ་པོ་ཅིག་འགྱུར་ལྡོག་ཕྱིན་བྱས། ཨ་ནི་ད་རྒྱུན་རིང་གི་ལོ་40འི་རིང་ག་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་གི་འབྲེལ་བ་དེ་ད་དུས་རབས་དེ་འདྲ་ཅིག་སླེབས་བྱས་གང་ལྟར་ད་ཛ་དྲག་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཆགས་པའི་རྗེས་ལ་ཡིན་ན་ད་ད་ལྟ་བར་དུ་ལོ་མང་པོ་ཅིག་རིང་ལ་ཡ་ཨོ་ད་གཅིག་བྱས་ན་དུས་སང་ལོ་ལ་འབྲེལ་བ་དེ་ཡག་རུ་ཕྱིན་མེད་བསམ། གཅིག་བྱས་ན་ད་རུང་སྡུག་རུ་ཕྱིན་མེད་བསམ། ཨ་འདྲ་བསམ་དང་། ད་འདི་འདྲ་ནས་ག་ལེ་ག་ལེ་བྱས་བྱས་ཡིན་ན་དཔེར་ན་ཆ་བཞག་ན་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཚོགས་འདུ་ཟླ་ཉིན་ད་ཆ་བཞག་ཡིན་ན། ད་ཟླ་ཉིན་སྐབས་ཡིན་ནའི་རྒྱ་ནག་སྐོར་བགྲོ་གླེང་བྱས་པའི་སྐབས་ད་དུང་ཁོ་ཚོས་ཅིག་ལམ་ཁ་རེ་འཚོལ་བྱས་ལྟ་ཚུལ་མ་འདྲ་མ་འདྲ་ནི་མང་པོ་བཤད་པའི་ཟུར་དུ། ད་ད་ལོའི་དེ་ཁྱད་ཆོས་ག་རེ་འདུག་ཟེར་ན། ད་ལོ་མང་པོ་ཅིག་འཚོལ་བའི་རྗེས་ལ་ཡིན་ན་ད་དངོས་གནས་མཐའ་མ་དེ་ཡིན་ན་གཏན་ལ་བབ་ཡག་གི་སྲིད་ཇུས་རེ་ཅིག་ག་མ་བབ་པའི་ཟུར་ད་སྒྲོམ་གཞི་རེ་ཅིག་ཆ་ཚང་རེ་ཅིག་ལྷ་ཐག་ཐག་རེ་ཆགས་པའི་ཟུར་ཅིག་ད་ཕལ་ཆེར་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ཕལ་ཆེར་རྒྱ་ནག་དང་ཨ་མི་རི་ཀ་གཅིག་པོ་མ་རེད། ད་ནུབ་ཕྱོགས་རྒྱལ་ཁབ་འབྲེལ་བ་ཕལ་ཆེར་ད་དེ་འདྲ་རེ་ཅིག་གང་ལམ་ཁ་དེ་སྒང་ལ་ཡ་ཕལ་ཆེར་འགྲོ་ས་རེད་བསམ་བསམ་དེ་འདྲའི་གི་ཚོད་དཔག་བྱེད་ཐུབ་ཡག་གི་དུས་ཚོད་ཞིག་སླེབས་ཤག་བསམ་བསམ་རེད་འདུག། ལགས་སོ། དེ་ནས་ད་ད་ལྟ་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཚོགས་འདུ་གྲོལ་དུས་སྐབས་ལ་ཇོ་བྷའི་ཌེན་གྱི་གཏམ་བཤད་ནང་འདི་ད་ཨ་རི་དང་རྒྱ་ནག་གཉིས་ཆ་གི་འབྲེལ་བ་དེ་དེ་ཅིག་ཡར་རྒྱས་འགྲོ་ཡག་གི་རེ་བ་ཡོད་པ་གི་བཟོ་འདྲ་བོ་བཤད་སོང་། ཨ་ནི་ཕྱོགས་གཅིག་ནས་ད་ད་ལྟ་འདི་གསང་ཉུལ་གྱི་ལྒང་ཕུག་དེ་ཡོང་བ་དང་དེ་འདྲའི་སྒང་ནས་འབྲེལ་ལམ་ཁྱོན་ནས་ཡག་པོ་མེད་རྒྱུ་ཅིག་གི་སྒང་ལ་སླེབས་བསྡད་པ་རེད། ད་ཇོ་བྷའི་ཌེན་གྱི་སྐད་ཆ་འདི་ང་ཚོ་ག་འདྲ་འདྲ་བོ་གོ་བ་ལེན་དགོས་པ་རེད། ངས་བྱས་ན་གཅིག་བྱེད་དུས་ཙམ་པ་ཧོབ་ཏེ་ག་བལྟས་ན། ཕ་གིའི་འདི་གའི་གང་ག་ལོག་འགལ་ཟླ་ཞེ་པོ་ཅིག་ཡོད་པའི་བཟོ་འདུག་ཕྱོགས་གཅིག་ནས་ཕ་གིའི་རྒྱ་ནག་ལ་ཡང་ཁ་གཏད་བཅག་ཡག་དང་འདི་ཚོ་ཡིན་ན། ཅིག་ལག་ལེན་ཐོག་ལ་ཡང་དངོས་གནས་སྐྱེལ་ཡག་ཐོག་ལ་ཡང་མང་པོ་བཤད། ཕྱོགས་གཞན་པ་ཅིག་ནས་སྲིད་འཛིན་བྷའི་ཌེན་གྱིས་ད་རེས་རེད་ཚོགས་འདུ་མཇུག་སྒྲིལ་བའི་སྐབས་ཡིན་ན་རྒྱ་ནག་དང་ཨ་ནི་ཨ་མི་རི་ཀའི་འབྲེལ་བ་དེ་ཡིན་ན་དེའི་སྔོན་ལ་ད་ཅིག་འཁྱག་པ་རེ་ཞིག་ཐེབས་བསྡད་པ་ཡིན་ན་ག་ལེ་ག་ལེ་འཁྱག་པ་བཞུར་ཡག་གི་དུས་ཚོད་ཅིག་ཕལ་ཆེར་སླེབས་མདོག་ཁ་པོ་རེད་ཅེས་གསུངས་སོང་ཨ། དེ་འདྲས་གསུངས་མ་ཟད་ཡིན་ན་ད་གིན་གསུངས་ཞུས་པ་ནང་བཞིན་བྱས་ཡིན་ན་དེའི་སྔོན་ལ་ཡང་རྒྱ་ནག་དང་ཁ་བྲལ་ཡག་ཅིག་བྱེད་ཀྱི་ནས། ད་ལྟ་ད་ཅིག་ཉེན་ཁ་ཆུང་རུ་གཏང་གི་ཟེར་དུས་ཏོག་ཙམ་ཅིག་ཡག་རུ་བཏང་པ་ར། དེ་འདྲས་སོང་ཙང་ཅིག་འབྲེལ་བ་དེ་ཕྲན་བུ་ཏོག་ཙམ་ལྷུག་ཡངས་རུ་དང་ཅིག་ཞི་འཇམ་འགྲོ་བའི་བཟོ་འདྲ་སྣང་བ་འདུག་ད་ཡིན་ན་ལས་འདི་དང་དུས་མཚུངས་བྱས་ཡིན་ན་རྒྱ་ནག་ངོས་ནས་ཏོག་ཙམ་བལྟས་པ་ཡིན་ན། ད་རྒྱ་ནག་ད་རིང་ཚོགས་འདུ་དེ་ལ་ཡ་བྱེད་སྟངས་དེ་ཚོ་བལྟས་པ་ཡིན་ན། ཨ་ནི་ཁོ་ཚོགས་འདུ་འདིས་ཨ་ནི་རྒྱ་ནག་ལ་འཛིན་པའི་སྲིད་ཇུས་དེ་ལྷུག་ཡངས་རུ་ཕྱིན་ཤག་བསམ་བསམ་རེ་བྱས་མི་འདུག་ག་ཚོད་བྱུང་མི་འདུག་ཁོ་ཚོས་སྐྱོན་བརྗོད་བྱས་བྱས་ཉི་ཧོང་གི་ཨ་ནི་གཞུང་ཚབ་དང་སྐད་བཏང་ཞེ་པོ་སྐྱོན་བརྗོད་བྱས་སོང་ཨ། ད་དེ་ཚོ་ཡོང་དགོས་རྒྱུ་མཚན་དེ་ག་རེ་ཟེར། ངས་བྱས་ན་རྒྱ་ནག་ད་རིང་ཚོགས་འདུ་དེ་བལྟས་བྱས་དངོས་གནས་སེམས་ནང་ལོགས་གཏིང་གི་ནང་ལོགས་ནས་ཞེད་སྣང་ཞིག་ད་སླེབས་ཡོད་བསམ་འདུག་འདི་ག་རེ་ཟེར་ན། ད་འདི་སྔོན་ལ་ཡིན་ན་ད་མ་ཚང་གཅིག་གི་སྲིད་ཇུས་མཁྲེགས་པོ་ཡོད་པ་ཡིན་ན་ལས་གཅིག་བྱས་ན་ཡར་རྒྱས་འགྲོ་ཡག་དང་འགྱུར་ལྡོག་འགྲོ་ཡག་དང་འདི་རེ་བ་མང་པོ་བྱས་པ་ཡིན་ན། ད་ད་རིང་འདི་སྲིད་ཇུས་མཐོང་བྱས་ཨོ་ད་ཕར་ཚུར་ང་འགྲོ་ས་མ་རེད་བསམ་བསམ་ཅིག་འདི་འདྲས་ཀྱི་གཏན་ལ་ཕབ་པའི་སྲིད་ཇུས་ཆགས་བསྡད་ཡོད་བསམ་འདུག་ད་ཡིན་ནའི་འདི་དང་དུས་མཚུངས་བྱས་སྲིད་འཛིན་བྷའི་ཌེན་གསུངས་པ་དེ་ག་དེ་ཕལ་ཆེར་ཏན་ཏན་བདེན་པ་ཡིན་ས་རེད། ག་རེ་ཟེར་ན་ད་དཔེར་ན་ཆ་བཞག་ན་ད་རིང་རང་རྒྱ་ནག་གི་ཨ་ནི་ཚོང་དོན་དྲུང་ཆེ། ཚོང་དོན་བློན་ཆེན་དེ་རིང་དེ་འབྱོར་གྱི་ཡོད་རེད་དེ། ཝང་ཝུན་ཐའོ་ཟེར་དེ། སང་ཉིན་ཡིན་ན་ཨ་མི་རི་ཀའི་ཚོང་དོན་གྱི་དྲུང་ཆེ་དང་མཇལ་འཕྲད་གནང་གི་ཡོད་རེད། ད་ཧང་སང་ཡ་ག་རེ་ཟེར་ན། ད་ལྟ་བར་དུ་སྲིད་འཛིན་བྷའི་ཌེན་སྲིད་འཛིན་གནང་པའི་རྗེས་ལ་ཡིན་ན་ཨ་ནི། བློན་ཆེན་རིམ་པའི་ཚོགས་འདུ་ད་རིང་ཐེངས་མ་དང་པོ་ཆགས་འདུག་ཨ། སྔ་མ་ཡིན་ན་ད་ཚོང་འབྲེལ་གྱི་བློན་ཆེན་སླེབས་པ་ལ་ད་ཕལ་ཆེར་གསར་འགྱུར་ནང་འཁོད་ཀྱི་མ་རེད། ད་ད་རིང་ཁ་སང་བསྡད་ཡོད་མ་རེད། དེ་མ་ཟད་ཡིན་ན་ད་ལོ་སྤྱི་ཟླ་ཕལ་ཆེར་11པའི་ནང་ལོགས་ལ་ཡ་ཕ་གིའི་སན་ཧྥ་རན་སིས་ཀོ་ལ་ཡ་ཞི་བདེ་རྒྱ་མཚོའི་ཁུལ་གྱི་ཆེས་མཐོའི་ཚོགས་འདུ་ཚོགས་པ་དེ་སྒང་ལ་ཡ་ཞི་ཅིན་ཕིང་རང་ཡང་རེ་བ་བྱེད་ཀྱི་ཡོད་འདྲ་ལ། ཞི་ཅིན་ཕིང་ཡོང་པ་ཡིན་གཅིག་བྱས་ན་སྲིད་འཛིན་བྷའི་ཌེན་དང་ཐུག་ཡག་གི་ཁོང་ཚོས་ཐབས་ཤེས་བྱེད་ཀྱི་ཡོད་ས་རེད། ད་ག་ནང་བཞིན་སིང་ག་ཕོར་ལ་ཡང་ཚོགས་འདུ་ཚོགས་རྒྱུ་ཡོད་རེད། དེའི་སྒང་ལ་ཡིན་ན་ཨ་མི་རི་ཀའི་དམག་དོན་གྱི་རྒྱལ་སྲུང་བློན་ཆེན་དང་རྒྱ་ནག་གི་རྒྱལ་སྲུང་བློན་ཆེན་བར་དུ་ལ་ལས་ཅིག་ཐུག་ཡག་གི་རེ་བ་བྱེད་ཀྱི་ཡོད་ས་རེད། དེ་འདྲ་སོང་ཙང་ག་རེ་མཐོང་འདུག་ཟེར་ན། རྒྱ་ནག་ཡིན་ནའི་རེད། ཨ་མི་རི་ཀ་ཡིན་ནའི་རེད། ད་ད་ལྟའི་འབྲེལ་བ་དེ་སྔ་མོའི་དེ་ལམ་ཁར་ཕྱིན་བྱས་ཞེ་པོ་ཅིག་དགའ་པོ་ཉེ་པོ་བྱས། འོ་མའི་ཕན་ཚུན་བློས་འཁེལ། ད་རྒྱ་མི་དེ་ཚོ་བློས་འཁེལ་མ་རེད་དེ་ལས་ཨ་མི་རི་ཀས་བློས་འཁེལ་ཅིག་བཞག་པ་ར། འདིའི་དུས་ཚོད་དེ་ཡོལ་ཚར་བ་བྱས། ཨ་མི་རི་ཀའི་ངོས་ནས་དངོས་གནས་ཉེན་ཁ་མེད་པ་ཞིག་བཟོས་བྱས། ཨ་མི་རི་ཀའི་དཔལ་འབྱོར་དེ་གི་སོ་སོ་ཧྲ་ཐག་རྒྱ་ནག་ལ་བསྙེས་མི་དགོས་ཞིག་དང་། རྒྱ་ནག་ལ་ཡ་ཆེས་མཐོའི་ལག་རྩལ་དེ་ཚོ་ཕ་གིར་ཡ་གང་བྱུང་མང་བྱུང་མ་སྤྲད་པ་བྱས། འདི་དང་དུས་མཚུངས་བྱས་ཡིན་ན་ད་ལྟའི་འབྲེལ་བ་དེ་ད་སྡུག་རུ་ཞེ་པོ་མ་ཕྱིན་བྱས། སྡུག་རུ་ཕྱིན་པ་ཡིན་ན་མཐའ་མ་དེ་ཡིན་ན་ད་འཛམ་བུ་གླིང་ཁོ་རའི་ནང་བསམ་བློ་བཏང་པ་ཡིན་ན་ལས་ཅིག་ཨ་མི་རི་ཀ་དེ་དཔལ་འབྱོར་ཨང་དང་པོ་དེ་རེད། རྒྱ་ནག་ཨང་གཉིས་པ་དེ་རེད། དེ་གཉིས་གཉིས་དངོས་གནས་ཁ་བྲལ་རེ་བཏང་པ་ཡིན་ན་ད་དཔལ་འབྱོར་ཁོ་རང་ལ་ཤུགས་རྐྱེན་བཏང་བྱས་འཛམ་བུ་གླིང་ཁོ་རང་སྐྱོན་བྱེད་ཀྱི་རེད། དེ་ལས་སྡུག་གི་དེ་ཡིན་ན་ག་ལེ་ག་ལེ་འདི་བྱས་པ་ཡིན་ན་དམག་འཁྲུག་འདི་བྱུང་པ་ཡིན་ན་ད་འཛམ་བུ་གླིང་ཁོ་རང་ལ་ཡ་ད་འཛམ་གླིང་ནང་དེ་རིང་ཁ་སང་རྒྱལ་ཁབ་ཆེ་ཤོས་ཅིག་དེ་གཉིས་རེད། དེའི་དམག་འཁྲུག་ལ་ཡ་ཉེན་ཁ་འདུག་ཟེར་བྱས་དེ་རིང་ཁ་སང་ཨ་མི་རི་ཀའི་ནང་དུ་ལ་ཡ་འབོད་སྐུལ་བྱེད་མཁན་ཞེ་དྲག་འདུག་ད་དེ་གཟབ་གཟབ་མ་བྱས་ན་ཡོང་མ་རེད་ཅེས་འདི་ཚོ་ལ་བལྟས་བྱས། རྒྱ་ནག་དང་ཨ་མི་རི་ཀ་གཉིས་ཆ་ལོག་གི་ད་ད་ལྟའི་འདི་ཅིག་ངེས་པར་ལ་ཡ་ད་ག་འདྲ་ཡག་ཕྱིན་ནས་ཡག་རེད་ཞེ་པོ་འགྲོ་ཡ་མ་རེད། ད་ཡིན་ནའི་ལས་སྡུག་པོ་ཞེ་པོ་ཅིག་མ་ཆགས་ཡག་འབད་བརྩོན་བྱས་བྱས་ཡིན་ན། ད་མ་འོངས་པའི་ཟླ་བ་ཁ་ཤས་ཤིག་ནང་ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་མཐོ་རིམ་འགོ་ཁྲིད་དེ་ཚོ་བར་དུ་ལ་ཡ་འབྲེལ་བ་བྱེད་ཡག་གི་ཕལ་ཆེར་འཆར་གཞི་འདི་མང་པོ་བྱོས་ས་རེད། ལགས་སོ། ཨ་ནི་དབང་ཕྱུག་ལགས་ཐུགས་རྗེ་ཆེ་གནང་། ཨ་ནི་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།